བསྟན་འཛིན་དགའ་སྐྱིད། བསྟན་འཛིན་སེང་གེ་བྱས། ཀུན་དགའ་རྣམ་རྒྱལ། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། རྒན་ལགས་སྐད་གོ་འདུག་གས། གོ་གི་འདུག་ཨོ་ཡ། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་། བཀྲ་ཤིས་བདེ་ལེགས། བསྟན་འཛིན་སྐལ་བཟང་གདོང་པ་སྟོན་དང་། སྟོན་ཡོང་། བསྟན་འཛིན་སྐལ་བཟང་། ཨོ་ཁེ། ཡ། བསྟན་འཛིན་སྐལ་བཟང་དཔེ་ཡག་པོ། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བྱས། ཨོ། བསྟན་འཛིན་ནམ་མཁར། ཨོ་ཡ། ད་ང་ཚོ་ཕྲུ་གུ་མང་ཆེ་སླེབས་འདུག་སྒྲོལ་མ་ལྷ་མཛེས་ཆོས་འཕེལ་སླེབས་ཚར་འདུག་ཨ། མཁའ་འགྲོ་ཚེ་རིང་སྣང་གསལ་བྱས། ཡ་ཡ། ཨོ། ད་ལྟ་རང་ཚོ་ལ་དེ་ཊེག་སི་བུག་དེབ་རག་མ་སོང་ཨ། བོད་ཡིག་དེབ་རག་སོང་། རག་མ་སོང་། ཨོ། ད་མགྱོགས་པོ་རག་གི། རག་མ་སོང་། ཨོ། ད་དེབ། ཨོ། ད་རྗེས་ལ་མགྱོགས་པོ་མགྱོགས་པོ་རང་ཚོ་ལ་དེབ་རག་གི་རེད། ད་དེབ་འགོ་ཚུགས་སོང་ཨ། ཊེག་སི་བུག་རག་གི་རེད། ཨ་ནི་རང་ཚོ་དེབ་ལ་ལྟ་གི་ལྟ་གི་སྦྱངས་ན་འགྲིག་གི་རེད། དེབ་རག་ད་སླེབས་འགྲོ་ཡོད་རེད། རང་ཚོ་དེབ་སླེབས་འགྲོ་ཡོད་རེད། དེབ་རྒྱ་གར་ནས་ཕར་བཏང་རང་ཚོ། ཨོ་ཡ། ཨོ། ད་དེབ་མགྱོགས་པོ་མགྱོགས་པོ་སླེབས་ཀྱི་རེད། ཨོ་ཁེ། ད་ཕྲུ་གུ་མང་ཆེ་སླེབས་ཚར་ཤག་ད་ང་ཚོ་སློབ་ཚན་འགོ་བཙུགས་ཡིན། ད་དེ་རིང་གི་སློབ་ཚན་ཡག་པོ་བྱས་ནས་ལྟ། དེ་རིང་ང་ཚོ་གི་སློབ་ཚན་འདི་རེད། ད་དེ་རིང་གི་སློབ་ཚན་འདི་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ད་དེ་རིང་ང་ཚོ་ཕྱོགས་བཞི་གི་སྐོར་ལ་སྦྱང་ཡ། ད་ཕྱོགས་བཞི། ཕྱོགས་བཞི་ལབ་ན་ཧ་གོ་ཡ། ཕྱོགས་བཞི། ཧ་གོ། ཡ། ཕྱོགས་བཞི་སུས་ཧ་གོ། ལག་པ་བརྐྱངས་དང་ཡ། ཕྱོགས་བཞི། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཕྱོགས་བཞི། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཕྱོགས་བཞི་ག་རེ་ག་རེ་རེད། བྱང་ཤར་ལྷོ་ནུབ། ཨོ། དཔེ་ཡག་པོ། ཨོ། ད་ང་ཚོ་ནམ་རྒྱུན་ནས་ཕྱོགས་བཞི་ཡོད་རེད་བ། ཕྱོགས་ཤར་དེ་ཤར། ལྷོ། ནུབ། བྱང་། ཨིན་ཇིའི་ཐོག་ནས་དེ་East, South, West, North ལབ་ཀྱི་འདུག་ཨ། ཨོ། ད་དེ་སྦྱང་ཡ་ཡིན་ད། ང་ཚོ་ག་བ་ཤར་ཕྱོགས་རེད། ག་བ་ལྷོ་ཕྱོགས་རེད། ག་བ་ནུབ་རེད། ད་སོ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 ་ས་ཆ་ལ་དེ་ཡོད་རེད། ས་ཆ་ག་བ་ཕྱིན་པ་ན་ང་ཚོ་ལ་ཤར། ལྷོ། ནུབ། བྱང་ཡོད་པ་རེད། ཨོ་ཡ། ཡ། ད་རྒན་ལགས་ཀྱིས་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། ཕྱོགས་བཞི། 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 ཨོ། ཤར། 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 ལྷོ། ལྷོ། ནུབ། ནུབ། བྱང་། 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 ཤར། ཤར། ཨོ། ད་དེའི་རྗེས་ལ་ཡང་ཤར་དང་ཤར་ཕྱོགས་དེ་མཉམ་དུ་སྦྱར་ན་འགྲིག་སྟེ། ཕྱོགས་དེ་ཡི་འདུག་ཨ། དེ་ཚོ་ཚང་མ་ལ་དེ་ཤར་ཕྱོགས། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཨོ། ད་འདི་ལ་ང་ཚོ་ཁ་ནས་ལབ་སྟངས་མ་འདྲ་བ་རེད། ཁ་མཚམས་མཚམས་ང་ཚོ་ག་རེ་ཤར་ལྷོ་ནུབ་བྱང་ལབ་ཀྱི་རེད། ཁ་མཚམས་མཚམས་ང་ཚོ་ཡང་དེ་ཕྱོགས་ཁོ་རང་མཉམ་དུ་སྦྱར་བྱས་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། འོ་དེ་སོ་ཨ། གོ་ཚུགས། གོ་ཚུགས། ཨོ། ད་ང་ཚོ་ཤར་དང་ལྷོ་དང་ནུབ་བྱང་ག་བ་ག་བ་ཡིན་པ་ག་འདྲས་ཧ་གོ་གི་རེད། ང་ཚོ་གི་དཔེ་བྱས་ན་ཤར་ག་བ་ཡོད་རེད། ཤར་ག་བ་ཡིན་པ་སོ་སོས་ག་འདྲས་ཧ་གོ་གི་རེད་ད། ཨོ། ད་དེ་ཟེར་ཡ། ཤར་ལབ་འདུག་ཨ། ད་དེ་སྤུ་གུ་ཅིག་ལངས་བསྡད་འདུག་ཨ། སྤུ་གུ་ཅིག་ཤར། ཤར་ལབ་མཁན་དེ་ག་རེ། སྤུ་གུ་དེ་ཉི་མ་ག་བ་ནས་ཤར་གི་རེད། ཤར། ཨོ། ཉི་མ་ག་བ་ནས། ཞོགས་པ་ཉི་མ་ག་བ་ནས་ཤར་གི་ལབ་ན་ཤར་ཕྱོགས་ནས། ཤར་ཕྱོགས་ནས་ཤར་གི་རེད། གོ་ཚོད་སོང་ཨ། སོ་སོ་གི་སོ་སོ་ག་བ་བསྡད་ཡོད་ན་འདི་སོ་སོ་བསྡད་ས་གི་ལུང་པ་དེ་གི་ཤར་ག་བ་རེད་ལབ་ན་ཉི་མ་ཞོགས་པ་ཉི་མ་ག་བ་ནས་ཤར་གི་འདུག་འོ་དེ་ཁྱེད་རང་གི་ཤར་ཆགས་ཀྱི་རེད། གོ་ཚོད་སོང་། ཀུན་དགའ་རྣམ་རྒྱལ་ག་གོ་ཚོད་སོང་། ཉི་མ་ག་བ་ནས་ཤར་གི་རེད། ཤར་ནས་ཤར་གི་རེད། ལྷོ་ནས་ཤར་གི་རེད། ནུབ་ནས་ཤར་གི་རེད། བྱང་ནས་ཤར་གི་རེད། ཤར། ཨོ། ཤར་ནས་ཤར་གི་རེད། གོ་ཚོད་སོང་ཨ། ཤར། བྱས་ཙང་ཞོགས་པ་སོ་སོ་ཞོགས་པ་དེ་ཞོགས་པ་ཉི་མ་ག་བ་ནས་ཤར་གི་རེད་ལབ་ན་ཤར་ནས་ཤར་གི་རེད། ད་སོ་སོ་གི་དེ་ད་ནུབ། ཤར་དང་ནུབ་ཁོ་རང་གཉིས་ལྡོག་ཕྱོགས་རེད། ཤར་ནས་ཉི་མ་ཤར་གི་ན་རང་གི་རྒྱབ་དེ་ག་རེ། མདུན་ག་རེ། ཤར་ཆགས་སོང་ཨ། ད་དེ་ཡོད། ད་འདི་འདྲ་ལབ་ན་འགྲིག་ས་རེད་ཡ། དེ་ཡག་པོ་བྱས་ནས་ཉན་ཡ། ཞོགས་པ་འདུག་ཨ། རང་ཚོ་ཞོགས་པ་ཡར་ལངས་བྱས་ཞོགས་པ་ཉི་མ་ལ་ཁ་ལྟ་བ་ཡིན་ན་རང་ག་རེ་ལ་ཁ་ལྟ་ཡོད་རེད། ཤར་ལ་ཁ་ལྟ་ཡོད་རེད། ཤར། གོ་ཚོད་སོང་། རང་གི་མདུན་དེ་ག་རེ་ཆགས་རེད། ཤར་ཆགས་རེད། རྒྱབ་དེ་ག་རེ་ཆགས་རེད། ནུབ་ཆགས་རེད། ནུབ། ཤར་དང་ནུབ་གཉིས་ལྡོག་ཕྱོགས་རེད། སོ་སོ་ཞོགས་པ་ཉི་མ་ལ་ཁ་ལྟ་ཡིན་ན། ཉི་མ་ལ་འདི་འདྲ་བྱས་ནས་ཁ་ལྟ་ཡིན་ན་ཞོགས་པ་ཡ་ཞོགས་པ་སྔ་པོ་ཉི་མ་ཤར་གི་རེད་བ། དེ་དུས་སྐབས་སུ་ཁྱོད་རང་ཉི་མ་ལ་ཁ་ལྟ་ཡིན་ན་ཉི་མ་ཁ་དེ་ཁྱོད་རང་གི་མདུན་ག་རེ་རེད། ཤར་རེད། རང་གི་རྒྱབ་དེ་ག་རེ། ནུབ་རེད། གོ་ཅི་ཟེར། ཨོ་ཨ་ནི་ཁྱེད་རང་གི་ལག་པ་གཡས་པ་འདུག་ཨ། ལག་པ་གཡས་པ། Right, left side འདུག་ཨ། ཨོ། Left side དེ་ག་རེ་ཆགས་ཀྱི་རེད་ལབ་ན་བྱང་ཆགས་ཀྱི་རེད། ཨ་ནི་ right side འདུག་ཨ། དེ་ལྷོ་ཆགས་ཀྱི་རེད། གོ་ཅི་ཟེར། ཨོ་ད་དེ་ཡིན་ད། དང་པོ་དེ་རྒན་ལགས་ཅིག་རྗེས་ལ་ཅིག་ཀློག་ཤོག་ཨ། ཤར། ཤར། ལྷོ། ལྷོ། ནུབ། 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 བྱང། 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 ཡ། ད་ཡིན་ད། ད་དེ་སྤུ་གུ་དེ་ལ་པར་དེ་ལ་ཡག་པོ་བྱས་ནས་ལྟ། འདི་ཤར་རེད་ད། འདི་ཤར། East ལབ་ཡི་འདུག་ཨ། East ཤར། ཞོགས་པ་ཉི་མ། ཞོགས་པ་ཉི་མ་ག་བ་ནས་ཤར་གི་རེད་ལབ་ན་ཞོགས་པ་ཉི་མ་ཤར་ནས་ཤར་གི་རེད། དགོང་དག་ཉི་མ་ག་བ་ནུབ་གི་རེད། དགོང་དག་ཉི་མ་ག་བ་ sunset ལབ་ཡི་འདུག་ཨ། Sunrise, sunset. ཨོ་དགོང་དག་ sunset ག་བ་བྱེད་ཀྱི་རེད་ན་ནུབ་ལ་ནུབ། གོ་ཅི་ཟེར། གོ་ཚོད། ཡ། བསྟན་འཛིན་ནམ་མཁའ་རེད་ན། བསྟན་འཛིན་ནམ་མཁའ་རྒན་ལགས་ཀྱིས་འགྲེལ་བཤད་རྒྱབ་རྒྱུ་གོ་ཚོད་སོང་། གོ་ཚོད། ཨོ། ང་ཚོ་དཔེ་བྱས་ན་དགོང་དག་འདུག་ཨ། དགོང་དག་ཉི་མ་ནུབ་པའི་སྐབས་སུ་རང་ཉི་མ་ལ་ལྟ་སོང་ན་ཤར་ག་བ་ཡོད་རེད། ནུབ། ཨོ་རང་ནུབ་ལ་ལྟ་ཡོད་ར། ནུབ། ཉི་མ་དགོང་དག་འདུག་ཨ། Sun འདུག་ཨ། Sun ཤར་ནས་ཡིན་འདྲ་ཤར་ནུབ་ཡིན་འདྲ་བྱས་ནས་འགྲོ་ནས་ཨ་ནི་དེ་ནུབ་ཀྱི་རེད་བ། ཉི་མ་ sunset བྱེད་ཀྱི་རེད་བ། Sunset བྱེད་ས་ག་བ་རེད། ཤར་རེད། ནུབ་རེད་བ། ནུབ། ཨོ་རང་ནུབ་ལ་ལྟ་གི་རེད་བ། When you are looking at the ནུབ། East རེད་བ། West, west. ཨ་ནི་ where is east? East ག་བ་ཡོད་རེད། རྒྱབ་ལ་ཡོད་རེད་བ། Opposite direction རེད་བ། ཡ་ལྡོག་ Let's say east and west is in opposite direction. རེད་བ། རང་ཤར་ལ་ཡོད་ན་ཞོགས་པ་ཉི་མ་ལ་ལྟ་ཡིན་ན་ནུབ་རྒྱབ་ལོགས་ལ་ཡོད་རེད་བ། གོ་ཚོད་ཟེར། ཀུན་དགའ་རྣམ་རྒྱལ་གོ་ཚོད་སོང་། གོ་ཚོད། ཀུན་དགའ་རྣམ་རྒྱལ་གཅིག་བཏུང་བསྡད་བཞག་ག་རེ་བཏུང་གི་ཡོད། ཀུན་དགའ་རྣམ་རྒྱལ་ཇ་བཏུང་གི་ཡོད། ཆུ་བཏུང་གི་ཡོད། ག་རེ་བཏུང་གི་ཡོད། Orange. ཨོ་ཁེ། ཡ་ཡ་ད་གཅིག་ཡིན་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཡིན་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ད། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཨ་དེ། ཕྱོགས་བཞི། ཕྱོགས་བཞི། ཨོ་ཕྱོགས་ལབ་ན་ག་ལ་ཡོད་རེད། ཕྱོགས་ལབ་ན་ direction ལབ་ད། Direction ཨིན་ཇིའི་ཐོག་ནས་ direction ལབ་ཡི་འདུག་ཨ། ཕྱོགས་ལབ་ན་ direction. བཞི་ལབ་ན་ལྔ་བཞི་རེད་བ། Four. Four direction. ཕྱོགས་བཞི་ལབ་ན་ four direction. ད་འདི་ད་འདི་ཀློག་ད། ཤར། ཨོ། ལྷོ། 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 ཨོ། ནུབ། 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 བྱང། བྱང། ཤར། ཤར། སྤུ་གུ་ལ་ཡིན་ད། ཤར། ཤར། ལྷོ། ལྷོ། ནུབ། ནུབ། བྱང། བྱང། ཡ་ད་ཅིག་ཀློག་ད། མགྱོགས་པོ་མགྱོགས་ཡིན་ད། ཤར། ཨོ། ལྷོ། ཨོ། ལྷོ། ནུབ། བྱང། ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་མགྱོགས་པོ་ཅིག་ཀློག་ད་ཡ། ཤར། ཨོ། ལྷོ། ནུབ། བྱང། བྱང་། ཨོ་ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། མགྱོགས་པོ་མགྱོགས་པོ་ལབ་ད། ཀུན་དགའ་རྣམ་རྒྱལ་ཞོགས་པ་འདུག་ཨ། ཞོགས་པ་ཉི་མ་ག་བ་ནས་ཤར་གི་རེད། ལྷོ་ནས་ཤར་གི་རེད། ནུབ་ནས་ཤར་གི་རེད། བྱང་ནས་ཤར་གི་རེད། ཤར་ནས་ཤར་གི་རེད། ཤར། ཨོ་ཞོགས་པ་ཉི་མ་ཤར་ནས་ཤར་གི་རེད་ད། གོ་ཚོད་སོང་། ཨོ་དཔེ་ཡག་པོ། ཡ་དེ་རྗེས་ལ་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་གཅིག་ཀློག་ད། བསྟན་འཛིན་སེང་གེ་གཅིག་ཀློག་ཨ། བསྟན་འཛིན་སེང་གེ་དེ་ལྟ་ཞིག་བསྟན་འཛིན་སེང་གེ་རྒན་ལགས་ལ་ལྟ། དང་པོ་རྒན་ལགས་རྗེས་ལ་གཅིག་ཀློག་ཨ། དེ་རྗེས་ལ་རང་ཀློག་ཡིན་ད། ཤར། ཤར། ལྷོ། ལྷོ། ནུབ། ནུབ། བྱང། བྱང། ཤར། ཤར། ལྷོ། ལྷོ། ནུབ། ནུབ། བྱང། བྱང། ཡ་ད་ཀློག་ད། ཤར། ཨོ། ལྷོ། ཨོ། ནུབ། ནུབ། ཨ་འདི། བྱང། བྱང། བྱང་། འོ་དེ་སྤུ་གུ་དེ་ཚང་མ་དེ་མགྱོགས་པོ་མགྱོགས་པོ་ལབ་ཐུབ་པ་བྱེད་ཨ། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། མགྱོགས་པོ་མགྱོགས་པོ་ཀློག་ཤེས་པ་བྱེད་ད། ཚང་མ་གིས་དེ་ ཀློག་ལབ་ན་དེ་ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། གོ་ཐུབ་སོང་ཨ་ཡ། སྣང་གསལ་འཇིགས་མེད་ཅིག་ཡིན་ད། སྣང་གསལ་འཇིགས་མེད། ཤར་ལྷོ་ནུབ་བྱང་། ཨ་ཡ། སྣང་གསལ་འཇིགས་མེད། ང་ཚོ་ཉི་མ་དགོང་དག་བྱིན་གྱི་རེད་བ། ཉི་མ་ནུབ་ཀྱི་རེད་བ། དགོང་དག་ཉི་མ་ནུབ་ཀྱི་རེད་ནུབ་ཀྱི་མ་རེད། ཀྱི་རེད། ཉི་མ་ནུབ་ས་ཕྱོགས་ག་བ་ལ་ནུབ་ཀྱི་རེད། ཉི་མ་ག་བ་ནས་ཤར་གྱི་རེད། ཞོགས་པ་ཉི་མ་ག་བ་ནས་ཤར་གྱི་རེད། ཤར། ཨ་ནི་ཉི་མ་ག་བ་ནུབ་ཀྱི་རེད་དགོང་དག་ནུབ། ཨོ། ནུབ། ཞོགས་པ་ཤར་ནས་ཤར་གྱི་རེད། དགོང་དག་ནུབ་ལ་ནུབ་ཀྱི་རེད་ད། གོ་ཚོད་སོང་ཨ། ནུབ་པ། Sunset. Sunrise from the east and sunset to the west. གོ་ཚོད་སོང་ཨ། འོ་དེ་ཧ་གོ་ད། དེ་ཌའི་རེག་ཤན། ཨོ་པོ་ཟིཊ་ཌའི་རེག་ཤན་རེད། ཡ་ཡ། ད་དེའི་རྗེས་ལ་ཤར་ལྷོ། ཡ། ད་འདི་ལ་ཅིག་ཀློག་ཡིན་ད། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། བྱང་ཕྱོགས། བྱང་ཕྱོགས། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། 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 ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། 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 ནུབ་ཕྱོགས། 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 བྱང་ཕྱོགས། བྱང་ཕྱོགས། ཡ། ད་ཡིན་ད། བསྟན་འཛིན་ནམ་མཁའ་ཅིག་ཀློག་ཡིན་ད། མགྱོགས་པོ་མགྱོགས་པོ་བསྟན་འཛིན་ནམ་མཁའ་ཅིག་ཀློག་ཨ། འདི་ག་རེ། བྱང་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། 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 བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། མགྱོགས་པོ་མགྱོགས་པོ་བསྟན་འཛིན་ཀུན་བཟང་། ཡ། འདི་ཀློག་ཨ། བསྟན་འཛིན་ཀུན་བཟང་འདི་ནས་ཀློག་ད་ཡ། ཤར། ཤར་ཕྱོགས། ལྷོ། ལྷོ་ཕྱོགས། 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 ནུབ་པ་ཕྱོགས། ནུབ་ཕྱོགས། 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 ཨོ། ད་འདི་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་ཡིན་ད། ང་ཚོ་ཚང་མ་ང་མགོ་ནས་ཅིག་ཀློག་གིན་ད། ཡག་པོ་བྱས་ནས་ལྟ། དེའི་རྗེས་ལ་ང་ཕྲུ་གུ་རེ་རེ་བྱས་ནས་མགྱོགས་པོ་མགྱོགས་པོ་ཀློག་བཅུག་གིན་ད། ཡག་པོ་བྱས་ནས་ལྟ། འདི་ལས་སླ་པོ་ཡོད་རེད་ཡ། ཤར་ཕྱོགས། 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 ལྷོ་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཤར་ཕྱོགས། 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 ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཨོ་ཁེ། ད་དེ་སོ་སོས་ཡག་པོ་བྱས་ནས་ལྟ། མིག་ཡག་པོ་བྱས་ནས་ལྟ། སོ་སོས་མགྱོགས་པོ་མགྱོགས་པོ་ཀློག་ཤེས་ས་རེད་ལབ་ན་ལག་པ་བརྐྱང་ང་། རྒན་ལགས་ཀྱིས་འདི་ལ་ཀློག་བཅུག་གིན་ད། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ལབ་ནས་ཀློག་དགོས་ད། ཡ་ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཡ། འདི་ཀློག་ད་ཡ། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། དཔེ་ཡག་པོ། ད་དེ་སོ་སོ་ག་བ་ག་བ་ཡོད་པ་ཧ་གོ་གི་རེད་ད། ཤར་ཕྱོགས་ག་བ་ཡོད་རེད། ལྷོ་ཕྱོགས་ག་བ་ཡོད་རེད། ནུབ་ཕྱོགས་ག་བ་ཡོད་རེད། ང་ཚོ་སྡོད་ས་ཚང་མ་ལ་འདི་ཡོད་ར། ཕྱོགས་བཞི། ས་ཆ་ག་བ་འགྲོ་བ་ཡིན་ན་ང་ཚོ་ཕྱོགས་བཞི་ཡོད་རེད་བ། འོ་འདི་ཧ་གོ་བ་བྱས་དགོས་རེད་ད། ད་ཧ་མ་གོ་ན་ཐབས་ཤེས་ཡག་ཤོས་ག་རེ་བྱེད་དགོས་རེད། འོ་ཉི་མ་ག་བ་ནས་ཤར་གྱི་འདུག་ཞོགས་པ། འདི་ང་ཚོ་གི་ཤར་རེད། ཉི་མ་ག་བ་ནུབ་ཀྱི་འདུག་འདི་ང་ཚོ་གི་ནུབ་རེད། འོ་དེ་ཟེར། ཨ་ནི་འདི་ལ་བལྟས་ནས་ནི་ལྷོ་དང་བྱང་གཉིས་ག་བ་ཡོད་མེད་དེ་ང་ཚོ་གི་ཧ་གོ་གི་རེད། གོ་དེ་སོ་ཨ། ཡ། ད་དེའི་རྗེས་ལ་སུ་ཡིན་པ། གློག་བརྙན་སུ་ཡིན་པ་ཡ། སུས་མགྱོགས་པོ་མགྱོགས་པོ་ཀློག་ཐུབ་ས་རེད། ཡ་ཡ། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བྱང་ཕྱོགས། དེ་བསྟན་འཛིན་ལེགས་ལྡན་ཡག་པོ་ད། དེ། ཤར་ཕྱོགས། ལྷོ་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། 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 བྱང་ཕྱོགས། འོ་ནས་ཅིག་ཤར་ཕྱོགས། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ཨོ་ཁེ། ཡ། ད་དེའི་རྗེས་ལ་སུས་ཀློག་ཐུབ་ས་རེད། མགྱོགས་པོ་མགྱོགས་པོ་ཀློག་ཡིན་ད། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ལབ་ནས། བསྟན་འཛིན་ནམ་མཁའ་ཅིག་ཡིན་ད། བསྟན་འཛིན་ནམ་མཁའ་ཅིག་ཀློག་ད་ཡ། བསྟན་འཛིན་ནམ་མཁའ་འདི་ནས་ཀློག་ཡིན་ད་ཡ། བྱང་ཕྱོགས་ནས། བྱང་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། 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 མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད། བྱང་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། དཔེ་ཡག་པོ། ཡ་ད་འདིའི་རྗེས་ལ་འདི་ཡིན་ད། སྣང་གསལ་འཇིགས་མེད་ཅིག་ཡིན་ད། སྣང་གསལ་འཇིགས་མེད་ཡིན་ད། བྱང་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ཨོ་ཁེ། ད་དེའི་འོག་ལ་དེ་ཨིན་ཇི་འདུག་བ། ཨིན་ཇི། ཤར་ཕྱོགས་ལབ་ན་དེ་ཨིསྚ། ད་རང་ཚོ་མང་ཆེ་ཨིན་ཇི་ཤེས་ཀྱི་འདུག་བ། ལྷོ་ཕྱོགས་ལབ་ན་སའུཐ། ནུབ་ཕྱོགས་ལབ་ན་ཝེསྚ། ཨ་ནི་དེ་བྱང་ཕྱོགས་འདུག་བ། ནོརཐ། ད་དེ་སོ་སོས་ཧ་གོ་གི་རེད་བ། ཡ་དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཡིན་ད། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ད། བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཀློག་ཨ། བསྟན་འཛིན་སྟོབས་རྒྱལ་སྐད་ཆུང་ཆུང་འདུག་བྱང་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ་གྱིས་ཤར་ཕྱོགས་ག་བ་ཡོད་པ་དང་ནུབ་ཕྱོགས་ག་བ་ཡོད་པ། ལྷོ་ཕྱོགས་ག་བ་ཡོད་པ། བྱང་ཕྱོགས་ག་བ་ཡོད་པ་ཧ་གོ་གོ། ཧ་གོ་གི་ཡོད། ཨ་ཡ། ད་འདི་ང་ཚོ་ག་ལེ་ག་ལེ་ག་ལེ་ལ་འགྲེལ་བཤད་རྒྱག་ཡིན་ད། ཡ་ཡ། དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་གཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་གཅིག་ཀློག་ད་ཡ། ཤར་ཕྱོགས། ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། ཨ་ནི་འདི། བྱང་ཕྱོགས། ཨོ་ཡེ། ད་དེ་ལྟ། མཚམས་མཚམས་ཁ་ཤས་ཁ་ཤས་ག་ལེར་དེ་ལ་བྱང་། ཤར། ལྷོ། ནུབ། བྱང་ནས་ལབ་ཀྱི་རེད། ཤར་དང་ཤར་ཕྱོགས་གཉིས་གཅིག་པ་གཅིག་རྐྱང་རེད་ད། ཤར་དང་ཤར་ཕྱོགས། ལྷོ་དང་ལྷོ་ཕྱོགས་གཉིས་གཅིག་པ་རེད། ནུབ་དང་ནུབ་ཕྱོགས་གཉིས་གཅིག་པ་རེད། བྱང་དང་བྱང་ཕྱོགས་གཉིས་གཅིག་པ་རེད་ད། གོ་ཚོད་སོང་ཨ། ཡ་ད་དེའི་རྗེས་ལ་འདི་ཡིན་ད། ད་གཅིག་པ་གཅིག་པ་རེད། ད་དེའི་ནང་ལ་ཕྱོགས་བཞི་འདུག་ཨ། ཕྱོགས་བཞིའི་ནང་ལ་གཅིག་པ་གཅིག་རྐྱང་དེ་ང་ཚོ་དེ་སྤུ་གུ་ཅིག་འདུག་ཨ། སྤུ་གུ་དེ་འདི་དེ་ཤར་རེད། ཤར། ཤར་ལ་ཉི་མ་དེ། ཁོ་ཉི་མ་ཤར་ལ་ཤར་ཡོད་རེད་བ། ཉི་མ་ལ་ཤར་དུས་ཙམ་པ་ཁོ་ཨ་ནི་ཤར་ལྷོ་ནུབ་བྱང་འདུག་ཨ། ཁོ་རང་ཉི་མ་ཤར་ལ་ཡོད་དུས་ཙམ་པ་ཁོ་རང་ག་བ་ཡོད་རེད། ཁོ་རང་གི་རྒྱབ་ནུབ་རེད་ད། འོ་དེ་ཟེར། ཨོ། ནུབ་བྱས། ཨ་ནི་ལག་པ་འདི་འདུག་ཨ། ལག་པ་འདི། གཡས་པ་འདུག་ཨ། ལག་པ་གཡས་པ་ལབ་ཀྱི་འདུག་ཨ། ཡག་ལག་པ་གཡས་པ་དེ་ལྷོ་རེད། ལག་པ་གཡོན་མ་ཅིག་འདུག་ཨ། གཡོན་མ་དེ་བྱང་རེད་ད། གོ་ཚོད་སོང་ཨེ། བྱང་ལ་གོ་རེད། གོ་ཚོད་སོང་ཡ། དེ་གཅིག་ཡིན་ད། ཚང་མ་འདི་ཡག་པོ་བྱས་ནས་ལྟ། ཤར་ང་ཚོ་གདོང་པ་འདུག་ཨ། ང་ཚོ་གཟུགས་པོ་ཤར་ལ་ལྟ་ན། ཞོགས་པ་ཡར་ལངས་མི་དགོས་སོ། ང་ཚོ་གཟུགས་པོ་དེ་ཤར་ལ་བལྟས་སོང་ན་ནུབ་ག་བ་ཡོད་རེད། ང་ཚོ་རྒྱབ་ལ་ཡོད་རེད་ལབ་སོང་ཨ། ནུབ་རྒྱབ་ལ་རེད་བ། ཨ་ནི་སོ་སོའི་གི་ལྷོ་འདུག་ཨ། སའུཐ། སའུཐ་ག་བ་ཡོད་རེད། སོ་སོའི་ལག་པ་གཡས་པ་དེ་ལ་ཡོད་རེད་ལྷོ། བྱང་ག་བ་ཡོད་རེད། ཨོ། ལག་པ་གཡོན་མ་ལ་ཡོད་རེད་བ། འོ་དེ་སོང་ཨ། ཡ་ཡ། ད་དེའི་རྗེས་ལ་དེ་ཡིན་ད་ང་ཚོ། ཡ། དང་པོ་རྒན་ལགས་ཀྱིས་གཅིག་ལ་ཐེངས་མ་གཅིག་ཀློག་ཤོག་ཨ། དེ་ཐེངས་མ་གཅིག་ཀློག་ཤོག་དེ་སྤུ་གུ་རེ་རེ་བཞིན་ཀློག་ཡིན་ད། ཤར་ཕྱོགས། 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 ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཞོགས་པའི། ཞོགས་པའི། ཉི་མར། ཉི་མར། མར། ཁ་ཕྱོགས་དུས། ཁ་ཕྱོགས་དུས། ཡ་འགོ་ནས་གཅིག་ཡིན་ད། ཡག་པོ་བྱས་ནས་ལྟ། ཀུན་དགའ་རྣམ་རྒྱལ་དེ་ཡག་པོ་བྱས་ནས་ལྟ། ཞོགས་པའི། ཞོགས་པའི། ཉི་མར། ཞོགས་པའི། ཉི་མར། ཁ་ཕྱོགས། ཁ་ཕྱོགས། དུས། དུས། ཞོགས་པའི་ཉི་མར་ཁ་ཕྱོགས་དུས། ཞོགས་པའི་ཉི་མར་ཁ་ ཞོགས་པའི་ཉི་མར་ཁ་ཕྱོགས་དུས། ཨོ་དེ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་པར་ད། ཞོགས་པའི་ཉི་མར་ཁ་ཕྱོགས་དུས། ཞོགས་པའི་ཉི་མར་ཁ་ཕྱོགས་དུས། མདུན་ནི། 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 ཤར་དང་། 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 རྒྱབ་ནི། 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 ནུབ། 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 འགོ་ནས་གཅིག་ཡིན་ད། མདུན་ནི། མདུན་ནི། ཤར་དང་། ཤར་དང་། ཤར། རྒྱབ་ནི། རྒྱབ། ནུབ། ནུབ། ཨོ་ཡ། ད་དེ་བྱས་ན་གཡས་ནི། གཡས། གཡས་ནི། ལྷོ་དང་། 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 གཡོན་ནི། གཡོན་ནི། བྱང་། བྱང་། གཡས་ནི། གཡས་ནི། ལྷོ་དང་། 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 གཡོན་ནི། བྱང་། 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 ང་ཡི། ང་ཡི། སྡོད་ས། སྡོད་ས། དཀྱིལ་ལ། དཀྱིལ་ལ། ཡོད། ཡོད། ད་འགོ་ནས་ཅིག་ཡག་པོ་བྱས་ནས་ལྟ། དེ་རྗེས་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཡག་པོ་བྱས་ནས་ལྟ། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། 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 ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། བསྟན་འཛིན་ལེགས་ལྡན་ག་པར་འགྲོ་སོང་། བསྟན་འཛིན་ལེགས་ལྡན་ལྟ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ད་ཡི་གེ་ལ་ལྟ། ཡི་གེ་ལ་མ་ལྟ་སོང་ན་རྗེས་ལ་ཡང་ཀློག་ཤེས་ཀྱི་མ་རེད་ད། ཞོགས་པའི། ཞོགས་པའི། ཉི་མར། མར། ཉི་མར། ཁ་ཕྱོགས། ཉི་མར། ཁ་ཕྱོགས། ཁ་ཕྱོགས་དུས། ཁ་ཕྱོགས་དུས། ཞོགས་པའི་ཉི་མར་ཁ་ཕྱོགས་དུས། ཞོགས་པའི་ཉི་མར་ཁ་ཕྱོགས་དུས། མདུན་ནི། མདུན་ནི། ཤར་དང་། ཤར་དང་། རྒྱབ་ནི། རྒྱབ། རྒྱབ་ནི། ནུབ། ནུབ། གཡས་ནི། གཡས་ནི། ལྷོ་དང་། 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 གཡོན་ནི། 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 བྱང་། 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 གཡས་ནི་ལྷོ་དང་། གཡོན་ནི་ལྷོ་དང་། གཡོན་ནི་ལྷོ་དང་། གཡོན་ནི་བྱང་། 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 ང་ཡི། ང་ཡི། སྡོད་ས། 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 དཀྱིལ་ལ། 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 ཡོད། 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 ང་ཡི་སྡོད་ས་དཀྱིལ་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། ཨོ་ད་ང་མཐའ་མ་གཅིག་ཀློག་གི་ཡིན་ད། དེ་རྗེས་ང་ཚོ་ཕྲུ་གུ་རེ་རེ་བཞིན་དུ་ཀློག་བཅུག་གི་ཡིན་ད། ཡག་པོ་བྱས་ནས་ལྟ། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། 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 ཞོགས་པའི་ཉི་མར་ཁ་ཕྱོགས་དུས། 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 མདུན་ནི་ཤར་དང་། མདུན་ནི་ཤར་དང་། རྒྱབ་ནི་ནུབ། རྒྱབ་ནི་ནུབ། མདུན་ནི་ཤར་དང་རྒྱབ་ནི་ནུབ། མདུན་ནི་ཤར་དང་རྒྱབ་ནི་ནུབ། རྒྱབ་ནི་ནུབ། གཡས་ནི། གཡས་ནི། ལྷོ་དང་། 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 གཡོན་ནི་བྱང་། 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 གཡས་ནི་ལྷོ་དང་གཡོན་ནི་བྱང་། གཡས་ནི་ལྷོ་དང་གཡོན་ནི་བྱང་། གཡོན་ནི་བྱང་། ང་ཡི་སྡོད་ས། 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 དཀྱིལ་ལ་ཡོད། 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 ང་ཡི་སྡོད་ས་དཀྱིལ་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། ཡ་ད་དེ་སུས་ཀློག་ཐུབ་ས་རེད། འགོ་ནས་མཇུག་བར་དུ་སུས་ཀློག་ཐུབ་ས་རེད། ལག་པ་བརྐྱངས་དང་། སུས་ཀློག་ཐུབ་ས་རེད། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཡིན་པ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཡིན་ད། བསྟན་འཛིན་སྟོབས་རྒྱལ་ཡིན་ད། ཡག་པོ་བྱས་ནས་ལྟ། སོ་སོ་དེར་འགོ་ནས་མཇུག་བར་དུ་སྦྱོང་བརྡར་བྱེད་ཡ། སྦྱོང་བརྡར་བྱས་ནས་སོ་སོས་ཀློག་ཡ་ཀློག་ཡ་སྦྱོང་བརྡར་བྱེད། སོ་སོ་གིས་ག་ཚོད་ཀློག་ཐུབ་ཀྱི་ན་ལག་པ་བརྐྱང་ཡིན་ད། ད་བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཡིན་ད། ཡ་བསྟན་འཛིན་སྟོབས་རྒྱལ་གཅིག་ཀློག་ཨ། བསྟན་འཛིན་སྟོབས་རྒྱལ་ཀློག་དང་། ཤར་ཕྱོགས། ཨོ། ནུབ་ཕྱོགས། ཨོ། ནུབ་ཕྱོགས། ཨོ། ཡ་ད་འདི་ནས་ཀློག་ཡིན་ད། མར་ཁ་ཕྱོགས། ཨོ་ཞོགས་པའི་ཉི་མར་ཁ་ཕྱོགས་ཏེ། བསྟན་འཛིན་སྟོབས་རྒྱལ་སྐད་དཔེ་ཉུང་ཆུང་ཆུང་འདུག་སྐད་ཡག་པོ་གོ་མི་འདུག་དེ་ཡིན་ན་སྐད་ཆེན་པོ་རྒྱབ་ཨ། ནུབ་ནི། ཤར་དང་། འདི་ནི་ཤར་དང་། རྒྱབ་ནི་ནུབ། ཨོ། མདུན་ནི་ཤར་དང་རྒྱབ་ནི་ནུབ། ཡ་ད་འདི་ཅི་ལ་དེ་ཡིན་ད། གཡས་ནི་ལྷོ་དང་། གཡོན་ནི་བྱང་། གཡས་ནི་ལྷོ་དང་གཡོན་ནི་བྱང་། ད་འདི་ཡིན་ད། ང་ཡི་སྡོད་ས་ལ་ཡོད། ང་ཡི་སྡོད་ས་དཀྱིལ་ལ་ཡོད། འོ་དེ་ཚོ་བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་མགོ་ནས་ཡག་པོ་བྱས་ན་ད། ད་དེ་རིང་ང་ཚོ་འདི་ཁྲག་ཁྲག་ཀློག་ཐུབ་པ་བྱས་ད། ཚང་མ་ཡག་པོ་འདི་ཀློག་ཐུབ་པ་བྱས་ད། དེ་རིང་འདི་ཡག་པོ་ཀློག་མ་ཐུབ་ན་ད་ང་ཚོ་ཡི་དུས་ཚོད་འཕྲོ་བརླག་བཏང་རྒྱུ་འདྲ་པོ་ཆགས་ཀྱི་ད། འདི་ཡག་པོ་བྱས་ན་ཀློག་ཡིན་ད། ཡ། དེའི་རྗེས་ལ་ཡ་མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་གཅིག་ཀློག་ད། གཞན་པ་ཚང་མ་དེ་ཁ་པར་ཁ་རྒྱབ་པ། དེ་ཀུན་དགའ་རྣམ་རྒྱལ་ཁ་པར་ཁ་རྒྱབ་ད། ཀུན་དགའ་རྣམ་རྒྱལ་གཞན་པ་སྐད་དཔེ་ཚ་བོ་འདུག་སྐད། ཀུན་དགའ་རྣམ་རྒྱལ་ཁ་པར་ཁ་རྒྱབ་པ། ཡ་མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད། སོ་སོ་དེ་སྦྱོང་བརྡར་བྱེད་ཡ་སྦྱོང་བརྡར། དེའི་རྗེས་ལ་སོ་སོ་ལག་པ་བརྐྱང་ང་། ཤེས་ཀྱི་ཡོད་ན་ལག་པ་བརྐྱང་ཡ་ད་ལམ་སང་། ཨོ། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ཨོ། ཞོགས་པའི་ཉི་མར་ཁ་ཕྱོགས་འདུག། ཨོ་གུཌ། མདུན་ནི་ཤར་དང་། རྒྱབ་ནི་ནུབ། གུཌ། དེ། གཡས་ནི་ལྷོ་དང་གཡོན་ནི་བྱང་། གུཌ། དེ། ང་ཡི་སྡོད་ས་དཀྱིལ་ལ་ཡོད། དཔེ་ཡག་པོ། མཁའ་འགྲོ་ཚེ་རིང་རྒྱ་མཚོ་དཔེ་ཡག་པོ་ཀློག་སོང་། འོ་དེ་ནང་བཞིན་ཀློག་ཐུབ་པ་བྱས་ད། འོ་ད་སུ་ཡིན་པ། སུས་ཀློག་ཐུབ་ས་རེད། དེ་ནས་ནང་བཞིན་མཁའ་འགྲོ་ཚེ་རིང་ནང་བཞིན་སུས་ཀློག་ཐུབ་ས་རེད། ཨོ་ཡ། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ། ད་ད་ལྟ་དེ། བསྟན་འཛིན་ནམ་མཁའ་རེད་ད། དེ་རྗེས་ལ་བུ་ཅིག་ཀློག་ཐུབ་པ་བྱས་ད། བུ་ཚང་མ་ཤུགས་རྒྱག་ཡིན་ད་དེ། བསྟན་འཛིན་ནམ་མཁའ་ཀློག་ད། ཤར་ཕྱོགས། ཨོ། ལྷོ་ཕྱོགས། ཨོ། ནུབ་ཕྱོགས། ཨོ། བྱང་ཕྱོགས། གུཌ། ཞོགས་པའི་ཉི་མར་ཁ་ཕྱོགས་འདུག། ཨོ། མདུན་ནི་ཤར་དང་རྒྱབ་ནི་ནུབ། གུཌ། གཡས་ནི་ལྷོ་དང་གཡོན་ནི་བྱང་། ཨོ། ང་ཡི་སྡོད་ས་དཀྱིལ་ལ་ཡོད། དཔེ་ཡག་པོ། བསྟན་འཛིན་ནམ་མཁའ་དཔེ་ཡག་པོ་ཀློག་སོང་། ཡ་ད་སུ་ཡིན་པ། བསྟན་འཛིན་ནམ་མཁའ་བྱས། ཀུན་དགའ་རྣམ་རྒྱལ་ཅིག་ཀློག་ཡིན་ད། ཡ་ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་ཀློག་ཡིན་ད། ཡ། ཤར་ཕྱོགས། ཨོ། ལྷོ་ཕྱོགས། གུཌ། ནུབ་ཕྱོགས། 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 ཨོ། བྱང་ཕྱོགས། གུཌ། ད་དེ་ཡིན་ད། ཞོགས་པ་ཡི། ཞོགས་པའི། ཞོགས་པའི་ཉི་མ་ཁ་ཕྱོགས་དུས། དཔེ་ཡག་པོ། ཞོགས་པའི་ཉི་མར་ཁ་ཕྱོགས་དུས། ཨ་ནི། ཉིན། མའོ། མདུན་ནི། མདུན་ནི་ཤར་དང་། རྒྱབ་ནི་ནུབ། ནུབ། ནུབ། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་ད། མདུན་ནི་ཤར་དང་རྒྱབ་ནི་ནུབ། དེ། གཡས་ནི། གཡས་ནི་བྱང་དང་། ལྷོ་དང་། ལྷོ་དང་། ཨོ་གུཌ། གཡོན་ནི། བྱང་། བྱང་། དཔེ་ཡག་པོ། གཡས་ནི་ལྷོ་དང་གཡོན་ནི་བྱང་། འདི་ཡིན་ད་ད། ང་ཡི། སྡོད་ས། སྡོད་ས། དཀྱིལ་ལ་ཡོད། དཔེ་ཡག་པོ། ང་ཡི་སྡོད་ས་དཀྱིལ་ལ་ཡོད། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་ད། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཡ་དེའི་རྗེས་ལ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་གི་རྗེས་ལ་བསྟན་ཆོས་ཀུན་བཟང་ཀློག་ཡིན་ད། གྲ་སྒྲིག་བྱེད་ཡ། ཡ། ཤར་ཕྱོགས། དེ་ཀུན་དགའ་རྣམ་རྒྱལ་ད་དུང་ཡང་འདི་ལས་ཡག་ག་ཀློག་ཐུབ་སོང་ན་ང་ཀློག་ཐུབ་མགོ་ནས་ཀློག་གི་ཡིན་ལབ་ན་ངས་གོ་སྐབས་སྤྲད་ཀྱི་རེད་ད། མགོ་ནས་སྦྱོང་བརྡར་བྱེད་ཀྱི་རེད། འདི་རང་ཚོ་དེ་ཀློག་དེ་ག་དེ་བསྟན་འཛིན་སྟོབས་རྒྱལ་རང་ཚོ་ཀློག་ཚར་ཉེན་ཅིག་དང་ཀློག་ཚར་ཉེན་ཅིག་དང་ངས་ད་དུང་འདི་ལས་ཡག་ག་ཀློག་གི་ཡིན་ལབ་ན་ངས་གོ་སྐབས་སྤྲད་ཀྱི་རེད་ད། ཡང་ད་བསྟན་འཛིན་སྐལ་བཟང་ཡིན་ད། ཡ། བསྟན་འཛིན་སྐལ་བཟང་མགོ་ནས་ཅིག་ཀློག་དང་། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། Good. ཞོགས་པ་ཡི་ཉི་མ་ཁ་ཕྱོགས་དུ། ད་མཉམ་དུ་ཀློག་དང་། མཉམ་དུ་ག་འདྲ་སེ་ཀློག་རེད། ཞོགས་པ་ཡི་ཉི་མ་ཁ་ཕྱོགས་དུ། དེ་བསྟན་འཛིན་སྐལ་བཟང་ཡི་གེ་གཉིས་གཉིས་གཉིས་མཉམ་དུ་ཀློག་དེ། ཞོགས་པའི་ལ་ད། ཞོགས་པའི། ཉི་མར། ཉི་མར། ཁ་ཕྱོགས། ཁ་ཕྱོགས། དུས། དུས། ཨོ་ཁོ་གཅིག་པོ། གཅིག་པོ་ཀློག་རེད། གཞན་པ་ཚང་མ་གཉིས་གཉིས། ཞོགས་པའི་ཉི་མར་ཁ་ཕྱོགས་དུས། དེ་གཅིག་པ་གཅིག་པ་རེད། དེ་གཉིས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 ་མཉམ་དུ་ཀློག་ད་ཡིན་ད་དེ། དུས་ནི། ཡར་ཐོན། ཤར་དང་། ཤར་དང་། རྒྱབ་ནི། ཡ། Good. ད་དེ་ཡིན་ད། གཡས་ནི། ལྷོ་དང་། གཡོན་ནི། བྱང་། བྱང་། དཔེ་ཡག་པོ་ད་དེ། ང་ཡི། སྡོད་ས། ཁྱོད་ལ་ཡོད། དཀྱིལ་ལ་ཡོད། དཀྱིལ་ལ་ཡོད། དཔེ་ཡག་པོ། ང་ཡི་སྡོད་ས་དཀྱིལ་ལ་ཡོད། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་གི་རྗེས་ལ་སྣང་གསལ་འཇིགས་མེད་ཀློག་ཡིན་ད། དེ་ཀློག་ཡ་དཔེ་གལ་ཆེན་པོ་རེད་ད། དེ་ཀློག་ཐུབ་ཡ་དེ་མང་པོ་མང་པོ་སྦྱོང་བརྡར་བྱས་འོར་ད། དེ་བསྟན་འཛིན་སེང་གེ་ཡག་པོ་ཞིག་ད་དེ་ཀློག་ད། ཡ་ཡིན་ད། ཤར་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། Good. ད་དེ། ཞོགས་པ། ཞོགས་པའི་ལ་དེ་ཞོགས་པའི། ཉི་མར། ཕྱོགས། དུས། ཞོགས་པའི་ཉི་མར་ཁ་ཕྱོགས་དུས། འདི། དུས་ནི། མདུན་ལ་དེ་མདུན་ནི། མདུན་ནི་ཤར། མདུན། མདུན་ནི་ཤར་དང་། ཤར་དང་། རྒྱབ་པ་ནི། རྒྱབ་ནི། རྒྱབ་ནི། ནུབ། ནུབ། འདི། གཡས། གཡས་ནི། གཡས་ནི། ལྷོ། དང་། ལྷོ་དང་། གཡོན་ནི། གཡོན་ནི། བྱང་། བྱང་། ད་འདི་ཡིན་ད། ང་ཡིན། སྡོད། སྡོད་ས། སྡོད་ས།